ཚང་མ་ངས་ནི་ཁ་སང་ཉི་མ་གོང་དུ་ནས་པ་འགྲེལ་བཤད་བརྒྱབ་ཚར་ཡིན། ང་རང་གི་ཕ་ཡུལ། ང་རང་བསྡད་ས། ཨ་ནི་ང་རང་གི་ཁ་བྱང་ཚང་མ་ངས་འདི་གང་འགྲེལ་བཤད་བརྒྱབ་བཞག་ཡོད། འོ་དེ་སོང་ཙང་ཨ་ནི་འོ་ཁྱོད་རང་ལ་ཞུ་ཡས་དེ་འདྲ་ཅིག་ཡིན། ཨ་ནི་ཁྱེད་རང་གི་གོང་ཐོག་ལ་ཡ་ཨ་ནི་ངའི་ཨ་མ་རྗེ་བཙུན་པད་མ་ལ་ཡ་མང་པོ་ཅིག་ནག་ཉེས་ཁ་གཡོག་བྱས་རེད་ཟེར་བཤད་བཞག་རེད་བ། ངའི་ཨ་མ་རྗེ་བཙུན་པད་མ་གི་མི་ཚེ་ལོ་རྒྱུས་འདི་ལ་ཡ། ད་དུང་མ་བསྐུངས་ནས་བསྡད་བཞག་རྒྱུ་མང་པོ་ཅིག་ཡོད་མ་གཏོགས་ཅིག་ཨ་མ་རྗེ་བཙུན་པད་མ་གིས་འོ་མ་བྱས་ན། རྩ་བ་གླིང་ནས་ཞུ་གི་མེད། ངས་ཨ་མ་རྗེ་བཙུན་པད་མ་གིས་བྱས་མེད་པ་དེ་འདི་བྱས་རེད་ཟེར་ངས་ཞུ་ཡ་གི་ང་ལ་བློ་ཁོག་ལ་མེད་ལ་ཞུ་ཡ་གི་གདེང་ཚོད་ཡང་མེད། གལ་སྲིད་ཞུ་བ་ཡིན་ན་ཨ་མ་རྗེ་བཙུན་པད་མ་ལ་ཁ་ཡོད་རེད། ཨ་མ་རྗེ་བཙུན་པད་མ་མ་ཤི་གསོན་པོ་བཞུགས་དུ་ཡོད་སོང་ཙང་ལ། འོ་ཡ་ཨ་ནི་དེ་སྐད་ཆ་ཚོ་གྲོ་ཅེ་ཚབས་ཆེན་གྱི་སྐད་ཆ་ཆགས་འགྲོ་གི་རེད། འོ་དེ་སོང་ཙང་ལས་ཨ་མ་རྗེ་བཙུན་པད་མ་གི་མི་ཚེ་ལོ་རྒྱུས་ལ་ཡ། དངོས་སུ་བྱུང་བཞག་གི་དཔང་རྟགས་ཡོད་པའི་གི་ཞུ་བཞག་ཡོད། འོ་ཡ་འདི་མ་གཏོགས་ཀྱི་ཨ་མ་རྗེ་བཙུན་པད་མ་གི་ད་དུང་མི་ཚེ་གི་ལོ་རྒྱུས་ཡོད་རེད། འོ་ག་རེ་ཡོད་རེད་ཟེར་ན་ཨ་མ་རྗེ་བཙུན་པད་མ་གི་བཙན་བྱོལ་བོད་གཞུང་གི་ཧ་ནས་ད་རྡ་ས་ལ་ཡ་ཨ་པར་ཊི་སི་ཝི་འགོ་བཙུགས་པའི་རྗེས་ནས། ད་ཊི་སི་ཝི་ཡོངས་སུ་གཏུགས་པ་གི་ཨ་མ་རྗེ་བཙུན་པད་མ་གི་ལ་ཡ་བརྩི་བཀུར་ཡོད་པ་བྱས་ན་ཨ་མ་རྗེ་བཙུན་པད་མ་གི་མ་འོངས་བོད་ཀྱི་སྲིད་ཚབ་ཡིན་ཟེར་བཤད་ཡོད་རེད་རོ། མ་འོངས་བོད་ཀྱི་སྲིད་ཚབ་ཡིན་ལབ་ནས། ཨོ་མ་འོངས་བོད་ཀྱི་སྲིད་ཚབ་ཡིན། སྤུ་གུ་དེ་ཚོ་ག་རེ་བྱེད་རེད་ཟེར་ན་ཨ་ནི་བོད་ཡིག་ཟུར་དུ་རྒྱག་ཡ་དེ་ཨ་ནི། བོད་ཀྱི་མ་འོངས་སྲིད་ཚབ་ལ་དེ་ཆོས་དང་རིག་གཞུང་ཚང་མ་མ་འོངས་བོད་ཀྱི་སྲིད་ཚབ་ཡིན་ཟེར་ལབ་རེད་བ། ཨ་ནི་ཊི་སི་ཝི་གི་སློབ་གྲྭ་ནས་ཡ་བོད་ཡིག་བོད་སྐད་དེ་ཚོ་དཔེ་མི་སྲིད་ཀྱི་མི་རིགས་སྲུང་སྐྱོབ་བྱེད་མཁན་ཡིན། འདི་སྦྱང་དགོས་རེད་ཟེར། ཨ་མ་རྗེ་བཙུན་པད་མ་ཁོ་རང་གི་ཁ་ནས་རྟག་པར་བཤད་དགོས་རེད། འོ་འདི་ཡིན་ཙང་ད་ཨ་མ་རྗེ་བཙུན་པད་མ་ཁོ་རང་གི་སྤུ་གུ་ཨ་ནི་དབྱིན་ཇི་སློབ་གྲྭ་ལ་བཏང་དགོས་རེད། འོ་ཡ་ཊི་སི་ཝི་གི་སྤུ་གུ་ཡོངས་སུ་གཏུགས་པ་དེ་ཨ་མ་རྗེ་བཙུན་པད་མ་གི་སྐད་ཆ་དེ་ཁ་ལ་བཤད་པ་གི་ལག་ལེན་བསྟར་ཡོད་མ་རེད། ཁོ་རང་སྤུ་གུ་དེ་དབྱིན་ཇི་སློབ་གྲྭ་བཏང་། ཨ་ནི་བོད་པ་ཉམ་ཐག་ན་ལྷག་པར་དུ་བོད་ནས་བཙན་བྱོལ་ནས་ཚུར་སླེབས་ཡོང་མཁན་སྤུ་གུ། འོ་དེ་ཚོ་ཚང་མ་ལ་ནི་བོད་ཡིག་བོད་སྐད་སྦྱང་དགོས་རེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་འགྲེལ་བཤད་རྒྱག་དགོས་རེད། སོ་སོ་སྤུ་གུ་དབྱིན་ཇི་སློབ་གྲྭ་བཏང་དགོས་རེད། དེ་གཅིག་བྱས། ཨ་ནི་འདི་སྒང་ལ་ཨ་མ་རྗེ་བཙུན་པད་མ་ན་ནིང་སྔོན་མ་ལ་ཡ་སུད་སི་ནང་ལ་ཡ་ཕེབས་པ་རེད། འདི་ལོ་ལྔ་དྲུག་ཅིག་གི་སྔོན་ལ་ཡིན་ས་རེད། ད་དེ་འོ་དེ་བྱས་པའི་སྐབས་ལ་ཡ་ཨ་ནི་སུད་སི་ལ་ཡ་2026་ནང་ཡ་བོད་ཡིག་སློབ་གྲྭ་འོ་མ་ཉུང་བ་ཅིག་ཡོད་དེ་རེད། འོ་འདི་དེ་བྱས་དུས་ཚོ་སུད་སི་ནང་ལ་ཡ་2026་ནང་ཡ་བོད་པ་གི་ཚོགས་ཆུང་25་ཡོད་རེད་ད། ཚོགས་ཆུང་25་ནང་ལོགས་ཡ་ཚོགས་ཆུང་ང་བསྡད་ས་གི་ས་ཆ་དེ་ལ་ཡ་ཁན་ཏོན་སང་ག་ལེན་ལབ་ཀྱི་རེད། སང་ག་ལེན་གྱི་ནང་ལོགས་ལ་ཡ་ཨ་ནི་ཨུ་ཙི་ཝི་ལབ་ས་དེ་ལ་ཡ་བོད་ཡིག་སློབ་གྲྭ་གི་ཨ་ནི་འགྲན་བསྡུར་བྱས་པ་རེད། ད་ག་ཟེར་བོད་སྐད་ནས་བོད་ཡིག་ཨ་ནི་སྤུ་གུ་དེ་ཚོ་གི་འོ་ཡ་ཁན་ཏོན་ལ་ཡ་སོ་སོ་ཁན་ཏོན་ལབ་ན་མངའ་སྡེ་ལབ་དགོས་རེད་ད། འོ་མངའ་སྡེ་དེ་ལ་ཡ་བོད་ཡིག་སློབ་གྲྭ་གི་འགྲན་བསྡུར་བྱས་པའི་སྐབས་ལ། སྐབས་དེ་དུས་སྐབས་སྐུ་མགྲོན་གཙོ་ཨ་མ་རྗེ་བཙུན་པད་མ་ཕེབས་པ་རེད། ས་ཆ་དེ་གི་མིང་ལ་ཡ་ཁན་ཏོན་སང་ག་ལེན་ཡིན་པ་གཅིག་ལ། ས་གནས་ས་ཆ་དེ་གི་བོད་ཡིག་སློབ་གྲྭ། ཨོ་ད་ག་ བོད་ཡིག་སློབ་གྲྭ་ཚོགས་ས་གི་ས་ཆ་དེ་ཡི་མིང་ལ་ཡ་ཨ་ནི་ཨུ་ཙི་ཝི་ལབ་རེད་ད། ཨུ་ཙི་ཝི་ལབ་ས་དེ་ལ་ཡ་ད་སུད་སི་བསྡད་མཁན་ཚང་མས་ཧ་གོ་གི་རེད་བ་དེ། འོ་དེ་ལ་ཡ་བོད་ཡིག་སློབ་གྲྭ་གི་དེ་འགྲན་བསྡུར་དེ་བྱས་པའི་སྐབས་ལ་ཡ་སྐུ་མགྲོན་གཙོ་ཨ་མ་རྗེ་བཙུན་པད་མ་གདན་འདྲེན་ཞུས་པ་རེད། ཨ་མ་རྗེ་བཙུན་པད་མ་ཡར་འགྲོ་ནས་སྒང་ལ་སྡིངས་ཆ་སྒང་ནས་བཀའ་སློབ་གནང་བ་རེད། དེ་ཉི་མ་ལ་ཡ། ཨ་ནི་བོད་ནང་ལོགས་ལ་དེང་སང་གཞས་བཏང་གི་འདུག་གཞས་བཏང་མཁན་ཚོ་དཔེ་མི་སྲིད་ཡག་པོ་རེད་ཤག་དངོས་གནས་དྲང་སྲོང་གི་དཔེ་མི་སྲིད་ཀྱི་ཨ་ནི་ང་རང་ཚོ་མི་རིགས་ནང་རྒྱལ་ཁབ་ཀྱི་ཆེད་དུ་ལ་ཡ་གཞས་ཀྱི་གཞས་ཚིག་དེ་ཚོ་ཕྱུག་པོ་གོ་རྒྱུ་ཡོད་མཁན་དེ་འདྲ་ཡག་པོ་འདིར་བཏང་གི་འདུག་ཨ་ནི་གང་ཡིན་ཟེར་ན་ཨ་ནི་མི་གཞན་དག་གིས་ང་ལ་འགྲེལ་བཤད་རྒྱོབ་སོང་། འོ་དེ་འདྲ་སོང་ཙང་ནི་ཚིག་དེ་ཚོ་དཔེ་ཕྱུག་པོ་འདྲ་བཏང་འདུག་ཨ་ནི་ངས་བལྟས་པ་ཡིན་ཟེར་ནི་དེ་འོ་མེད། ཚིག་དེ་ཚོ་གི་བོད་ཡིག་དེ་གཞས་བཏང་པའི་སྐབས་ལ་འོ་ལ་ཚིག་དེ་ཚོ་དཔེ་མི་སྲིད་ཕྱུག་པོ་འདྲ་བོད་ཡིག་གི་དེབ་འདོན་གི་འདུག་ད་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས་ཆེ་ད། ཡིན་ན་ཡང་ངས་བོད་ཡིག་ཤེས་ཀྱི་མ་རེད། ངས་བོད་ཡིག་ཤེས་ཀྱི་མེད་སོང་ཙང་མི་གཞན་དག་གིས་ང་ལ་འགྲེལ་བཤད་རྒྱོབ་སོང་། ཨ་ངས་བོད་ཡིག་ཀློག་ཤེས་ཀྱི་ཡོད་མ་རེད། ངས་བོད་ཡིག་ཀློག་མ་ཤེས་ཚར་དུས་ལ་ཨ་ནི། སྤུ་གུ་དེ་གཞས་བོད་ལ་གཞས་དེ་ཚོ་མར་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡ་ བོད་སྐད་ལ་མར་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡ་ཨ་ནི་དཔེ་མི་སྲིད་ཀྱི་གཞས་ཚིག་ཚོ་ཚོ་ཆོག་པོ་རེད་འདུག་ཨ་ཟེར། ཨོ་དེ་འདྲ་བཤད་དུས་ཙམ་པ་ད་ཨ་མ་རྗེ་བཙུན་པད་མ་གིས། ཏི་སི་ཝི་གི་སྤུ་གུ་ཡོངས་སུ་གཏོགས་པ་ལ་ཡ་བོད་སྐད་ནང་བོད་ཡིག་དེ་གལ་ཆེན་པོ་རེད་ལབ་ཡ་དེ་ཨ་མ་རྗེ་བཙུན་པད་མ་ཁོ་རང་གིས་བོད་ཡིག་ཤེས་དགོས་ཡོད་མ་རེད། བོད་ཡིག་ཀློག་ཤེས་དགོས་ཡོད་མ་རེད། བྲིས་ཤེས་དགོས་ཡོད་མ་རེད་ད། ཨ་ནི་དེ་འདྲ་གཅིག་གིས་ཨ་ནི་ཏི་སི་ཝི་སྤུ་གུ་ཡོངས་སུ་གཏོགས་པ་ལ་བོད་ཡིག་ནང་བོད་སྐད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། མ་འོངས་བོད་ཀྱི་སྲིད་ཚབ་རེད་ཟེར་ཏེ། ཨོ་དེ་འདྲའི་བཀའ་སློབ་གནང་ནས་འགྲོ་བསྡད་མཁན་ཅིག་རེད། ཨོ་དེ་སུད་སི་ནས་ཡོད་མཁན་གྱི་མི་ཡོངས་རྫོགས་ཀྱིས་ཧ་གོ་རེད་ད་དེ། དེ་ཉི་མ་དེ་ལ་ཨ་མ་རྗེ་བཙུན་པད་མ་ཁོ་རང་རང་གི་སྡིངས་ཆ་སྒང་མར་གསུངས་པ་རེད་དེ། ཨོ་ལགས་སོ་ནས་ངས་ད་ལྟ་བར་དུ་ཞུ་བཞག་རྒྱུ་དེ་ཚང་མ། དཔང་རྟགས་ཁུངས་ལུང་ཆ་ཚང་ཡོད་པ་གི་གཙང་གཙང་ཞུ་བཞག་ཡོད་མ་གཏོགས་ཧམ་བཤད་ཁྱོན་ནས་བྱས་མ་མྱོང་། བྱེད་ཀྱི་མེད། ཨོ་དེ་ཁྱེད་རང་གལ་སྲིད་དེ་ལ་ཡིད་ཆེས་མེད་པ་ཡིན་ན་སུད་སི་ནས་བསྡད་མཁན་གྱི་བོད་ཆོལ་ཁ་གསུམ་གྱི་མི་གི་བོད་ཡིག་སློབ་གྲྭ་ཡོད་མཁན་གྱི་ཕ་མ་ཡོངས་སུ་གཏོགས་པ་ལ་སྐད་ཆ་དྲིས་དང་། ཨ་མ་རྗེ་བཙུན་པད་མ་དེ་ཉི་མ་དེ་ལ་བཀའ་སློབ་དེ་འདྲ་གནང་ཡོད་རེད་གནང་ཡོད་མ་རེད་ཟེར་ནས་རེད་པ། ཨོ་དེ་འདྲའི་གི་ཨ་མ་རྗེ་བཙུན་པད་མ་དེ་ལོ་རྒྱུས་རེད་མ་གཏོགས་ཅིག་ངས་དེ་དཔང་རྟགས་ཀྱི་བསྟན་ཡས་མེད། ཡིན་ནའི་ང་དེ་གོ་མྱོང་། མི་རྙིང་པ་མི་རྒན་པ་མི་རྒན་རབས་མང་པོ་ཅིག་རྩ་ལ་ངས་གོ་རྒྱུ་གི་སྐད་ཆ་ཡིན་རེད་པ། དེ་སོང་ཙང་ལ་ཡ་ཨ་ནི། ཨ་མ་རྗེ་བཙུན་པད་མ་གི་བུ་མོ་གཉིས་ཀྱི་པ་ཕ་ད་བུ་མོ་གཅིག་ནི་གྲོངས་ཚར་གཅིག་ད་ལྟ་ཡོད་རེད་པ། འདི་གཉིས་པ་ཕ་དེ་སྤྲུལ་ཁམས་པ་རེད། ཨོ་སྤྲུལ་ཁམས་པ་ཡིན་སོང་ཙང་ལ་ཡ་ཨ་ནི། སྤྲུལ་ཁམས་པ་མི་ཡིན་སོང་ཙང་ཁོ་ཁམས་པ་མི་ཟེར་མཁན་དེ་ཁ་རི་ཁ་ཐུག་བྱས་སྐད་ཆ་སྦས་གསང་མེད་པ་བྱས་ནས་འདི་འདྲ་བསྡད་ཀྱིན་ཆ་དེ་ཁོ་ཨ་མ་རྗེ་བཙུན་པད་མ་གི་ཁྱོ་ག་རེད། ད་ཨ་མ་རྗེ་བཙུན་པད་མ་ཚོ་ནང་མི་ཆགས་ཚར་དུས་ལ་ཡ། ད་ཨ་མ་རྗེ་བཙུན་པད་མ་ནང་མི་དེ་ལ་ཡ་ཨ་ནི་གོང་ས་མཆོག་གི་མིང་ཁྱེར་ནས་རྒྱལ་བ་རིན་པོ་ཆེའི་མིང་ཁྱེར་ནས། ལས་ཀ་ཨ་ནི་རྗེས་སུ་དྲང་བདེན་མ་ཡིན་པ་ན་དེ་འདྲ་གི་ལས་ཀ་མང་པོ་ཅིག་བྱས་འདུག་པ་དེ་ནི་ཨ་མ་རྗེ་བཙུན་པད་མ་ཁྱོ་ག་དེ་གིས་མཐོང་འདུག་གོ་ད། དེ་མཐོང་ཚར་དུས་ཁོས་ག་དུས་ཡིན་ན་ད་ཨ་མ་རྗེ་བཙུན་པད་མ་ན་ཨ་མ་རྗེ་བཙུན་པད་མ་གིས་ད་རྒྱལ་བ་རིན་པོ་ཆེའི་ནང་མི་ཚོ་ཚོ་ལ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་། དེ་ལོ་རྒྱུས་རེད་མ་གཏོགས་ཅིག་ངས་དེ་དཔང་རྟགས་ཀྱི་ཨོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། སྤྲུལ་ཁམས་པ་མི་དེ་གིས་ག་དུས་ཡིན་ན་ད་ཅིག་མོས་མཐུན་མེད་པའི་ཐོག་ལ་བསླབ་བྱ་རྒྱག་འདུག་གོ་ད། ཨ་མ་རྗེ་བཙུན་པད་མ་ལ་ཡིན་ན་ད་དེ་འདྲ་ཡིན་ན་ང་ཚོ་དྲང་པོ་བྱེད་དགོས་རེད། གང་ཡིན་ཟེར་ན་ནི་བོད་མི་ས་ཡ་དྲུག་གིས་རྒྱལ་བ་རིན་པོ་ཆེ་གཙོ་བོ་ལ་བརྩིས་པའི་རྒྱལ་བ་རིན་པོ་ཆེ་མ་ཚད་པ་ཅིག་ང་ཚོ་ལ་ཡ་དད་པ་བྱེད་དགོས་རེད་ཟེར་ན་ང་ཚོ་གིས་གང་ལ་མེད། དྲང་པོ་དྲང་བཞག་ཡག་པོ་བྱེད་དགོས་རེད་ཟེར་ཁོས་ག་དུས་ཡིན་ན་སྐྱོན་འཛུགས་འདྲ་བྱེད་དགོས་རེད་ད། འདི་བྱེད་དུས་སྐབས་ལ་ཡ་ཨ་ནི། ད་ཨ་མ་རྗེ་བཙུན་པད་མ་གི་ནང་མི་ལ་གོ་རེ་རྒྱལ་བ་རིན་པོ་ཆེ་ནང་མི་ལ་ན་འོ་དེ་ནི་ལ་ཡ། ཨ་ནི་ཁོས་ཀྱི་སྐད་ཆ་ང་ཚོ་དྲང་པོ་བྱེད་དགོས་རེད། ང་ཚོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་ནས་ང་ཚོ་དེ་འདྲ་གི་གང་ལ་བསྡད་མཁན་ཚོ་བླ་མ་དཀོན་མཆོག་བྱེད་དགོས་རེད་ཟེར་བཤད་དུས་ཙམ་པ། ཨ་ནི་ཁོང་ཚོ་རང་བཞིན་གྱི་ལྟ་བ་མི་མཐུན་ཆགས་དུས་ཙམ་པ། ཨ་ནི་ཨ་མ་རྗེ་བཙུན་པད་མ་ན། ད་ལྟ་ཨ་མ་རྗེ་བཙུན་པད་མ་གི་ཁྱོ་ག་འོ་དེ་ཁྲིད་ནས་ནི་མན་སོར་ལ་མར་འཆམ་འཆམ་འགྲོ་བྱས་ནས་མན་སོར་ལ་བསད་པ་རེད་ད། ཨ་ནི་ཨ་མ་རྗེ་བཙུན་པད་མ་གི་སྐུ་ཟླ་དེ་ལ་ཡ། ཨ་ནི་ཁ་ལག་ལ་ཡ། དུག་བླུགས་ནས་ཕར་བསད་ཚར་དུས་ཙམ་པ་ལ་ཡ་ཨ་ནི་མོ་ཊ་ནང་བླུགས་ནས་ཁྱེར། ཨ་ནི་མོ་ཊ་བཏང་ནས་འགྲོ་ནས་མན་སོར་ལ་ཡ་ཨ་ནི་ཨེག་སི་ཌེན་ཊི་བྱས་སོང་ཟེར་ནས་ཨ་ནི་མོ་ཊ་དེ་ཕར་བརྡབས། ཨ་ནི་མོ་ཊ་དེ་ཕར་བརྡབས་མོ་ཊ་ནས་ཡ། སྣུམ་ཤོར་ནས་མོ་ཊ་མེ་ཡར་མེ་དྲག་བཏང་མེ་འབར་ཚར་དུས་ནི་ཁོང་ཚོ་གི་པུ་ལི་སི་སྐད་བཏང་པ་རེད། ཨ་ནི་རྒྱ་གར་ནས་ཡིན་ན་ཉམ་ཆུང་གི་པུ་ལི་སི་སྐད་བཏང་པ་ཡིན་ན། ཨ་ནི་པུ་ལི་སི་སླེབས་ཡ་ལ་ཆུ་ཚོད་མང་པོ་འགོར་འདུག་གོ་ད། དེ་ཉི་མ་ཁོང་ཚོ་རླུང་རྟ་ཆག་བྱས་ནས་ཁོང་ཚོ་གི་པུ་ལི་སི་ལ་ཁ་པར་བརྒྱབ་པ་ན་པུ་ལི་སི་དེ་ཁྲིད་ལ་ཡར་ཡོང་ཆོག་ཡོང་ཆོག་ཆོག་ཡོད་པ་ཁ་ཐུག་ཁེལ་ནས་པུ་ལི་སི་གིས། སླེབས་ནས་ད་ཁོང་ཚོ་མོ་ཊ་བརྡབས་བཞག་རྒྱུ་དེ་ལས། ཨ་ནི་མེ་བསད་ནས་མོ་ཊ་དེ་མེ་འབར་དུ་བཅུག་ཕར་བསད། ཨ་ནི་དེ་བྱས་ཞིབ་འཇུག་བྱས་པའི་སྐབས་ལ་ཡ་དེ་ནས་ཡ་ཞིབ་འཇུག་བྱས་པའི་སྐབས་ལ་ཡ། ཨ་ནི་ག་རེ་ཐོན་པ་རེད་ཟེར་ན། ད་པུ་ལི་སི་གིས་ཨ་མ་རྗེ་བཙུན་པད་མ་གི་ཁྱོ་ག་དེ། ཨོ་སྤྲུལ་ཁམས་པ་མི་དེ་གིས། ཨ་ནི་སྐུ་ཕུང་དེ་ཁྱེར་བྱས་ནས་སྨན་ཁང་ནས་ཁྱེར་ནས་པོ་སི་མོ་ཊམ་བྱས་པ་རེད། འདི་བྱེད་ས་མན་སོར་གྱི་ཧོ་སི་པི་ཊལ་ནས་བྱས་པ་རེད། པོ་སི་མོ་ཊམ་བྱས་པའི་སྐབས་ལ་ཡ། ཨ་ནི་སྨན་ཁང་ནས་པོ་སི་མོ་ཊམ་བྱས་པའི་ཚར་བའི་རྗེས་ལ་རི་པོར་ཊི་ག་རེ་ཐོན་པ་རེད་ཟེར་ན། ཨ་ནི་ཁོ་རང་གཉིས་ནས་བསད་ཚར་རྒྱུ་རེད་ཤག་ཁོ་མོ་ཊ་བརྡབས་ནས་བསད་རྒྱུ་རེད་མི་འདུག་ཁོ་གཉིས་ནས་ཤི་ཚར་རྒྱུ་རེད་ཤག་ལྷག་པར་དུ་ལ་ནི་ཁོ་གཟུགས་པོ་ལ་དུག་གི་འདྲ་དེ་འདུག་ཟེར། འོ་རྙོག་དྲ་འདི་ལྷག་པ་རེད་ད། རྙོག་དྲ་འདི་ལྷག་པའི་སྐབས་ལ་ཡ་ཨ་ནི་པུ་ལི་སི་གིས་ཞིབ་འཇུག་བྱས་པའི་སྐབས་ལ་ཡ་མོ་ཊ་འདི་ནས་བསྡད་མཁན་གྱི་མི་སུ་གང་ཅིག་ལ་རྨ་བཟོས་ཡོད་མ་རེད་ད། མོ་ཊ་བཏང་མཁན་ན་མོ་ཊ་ནང་ལོགས་བསྡད་མཁན་གྱི་མི་ཚང་མ་ལ་སྤུ་རྐང་གཅིག་ལ་འགུལ་སྐྱོད་བཏང་ཡོད་མ་རེད། ཨ་ནི་ཨ་མ་རྗེ་བཙུན་པད་མ་ཆོ་ག་དེ་ཤི་ཚར་བའི་ངོ་བོ་ལ་ཤར་ན་ནི་མོ་ཊ་མེ་འབར་དུ་ཡོད་ད། འོ་དེ་འདྲ་བྱས་དུས་ཙམ་པ་ནི་པུ་ལི་སི་དོགས་པ་ཟ་ནས་པོ་སི་མི་ཊམ་བྱས་པ་རེད། པོ་སི་མི་ཊམ་བྱས་དུས་ལ་ད་ག་རང་འཇུས་པ་རེད། འཇུས་ནས། ད་སྐུ་ཚེ་ཞིག་ཡོད། ཨ་ནི་ག་རེ་ཟེར་རེད་ད། ཁོ་དུག་སྤྲད་ནས་བཀྲོངས་ཚར་ཤག་ཨ་ནི་དེ་འདྲ་བྱས་ནས་ཁོ་རང་མོ་ཊ་གི་དེ་བརྡབ་རྒྱུ་དེ་ལ་འབྲེལ་བ་མི་འདུག་ཟེར། པོ་སི་མི་ཊམ་དེ་དོན་དུས་ཙམ་པ་ལ་ཡ། སྐབས་དེ་དུས་སྐབས་ལ་ཡ་རྒྱ་གར་སྒོར་མོ་42000་སྤྲད་ནས་དེ་རྙོག་དྲ་དེ་ཁ་ཁ་བ་རེད། སྐབས་དེ་དུས་སྐབས་རྒྱ་གར་སྒོར་མོ་42000་ལ་དེ་ཧང་སང་ཡ་གི་རྫ་ཆེན་པོ་སྐབས་པེ་ཤ་ཡིན་པའི་སྐབས་རེད། འོ་དེ་འདྲ་གི་རྙོག་དྲ་དེ་ཚོ་འགྲོ། གོ་རྒྱུ་ཡོད་རེད་བ། ཡིན་ན་ཡང་དེ་ཚོ་ངེད་ཀྱི་དཔང་རྟགས་ཅིག་བསྟན་ཤོག་ལབ་ན་བསྟན་མེད། ཡིན་ན་ང་མི་རྒན་པ་མང་པོ་ཅིག་གི་རྩ་ལ་མི་ཚང་མ་གི་ཁ་གཅིག་ནས་གྲགས་པ་ནང་བཞིན་སྐད་ཆ་ད་ག་རང་བཤད་གི་འདུག་འོ་དེ་སོང་ཙང་ལ་ཡ་ཨ་ནི་མེ་མེད་ན་དུ་བ་ལངས་གི་མ་རེད་ཟེར་ཏེ་སྐད་ཆ་བཤད་པ་ནང་བཞིན་རེད། འོ་རྙོག་དྲ་དེ་འདྲ་ལྷག་ཡོད་རེད་ད། འོ་དེ་འདྲ་བྱེད་དུས་ཙམ་པ་དེ་རྙོག་དྲ་དེ་ཚོ་ལྷག་ས་ག་བ་ཟེར་ན་རྒྱ་གར་ལྷོ་ཕྱོགས་ལ་ཡ་མན་སོར་ལ་ས་དེ་ཡ་རྙོག་དྲ་བྱུང་རྒྱུ་ཅིག་རེད་ཟེར་ཞུ་ཡ་ཡིན་ཅོལ། འོ་དེ་འདྲ་གི། ཨ་ནི་ཆ། འོ་དེ་འདྲ་རེད། ཨ་ནི་ཨ་མ་རྗེ་བཙུན་པད་མ་གི་ལོ་རྒྱུས་བཤད་པ་ཡིན་ན་རེད་བ། འོ་དེ་འདྲ་རེད་ཟེར་ཞུ་ཡ་ཡིན། དེ་ཚོ་བྱུང་ཚར་རྒྱུ་དེ་ཚོ་བཤད་དགོས་ཡོད་མ་གཏོགས་ཅི་ཡང་ཨ་མ་རྗེ་བཙུན་པད་མ་གི་འོ་མ་འོངས་པ་དེ་འདྲ་བྱེད་སྲིད་པ་རེད་ཟེར་ངས་ཤོད་ཕོད་ལ་མ་ཕོད་རེད་བ། འོ་གནས་ཚུལ་དེ་དག་ཐམས་ཅད་ལ་ཡང་ངས་སྒྲོ་བཏགས་བཞག་འཇོག་ན་ཐོས་པ་བཟོས་བཞག་འཇོག་གང་ཡང་མེད་ཟེར་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་ཁྱེད་རང་གིས་ད་ལྟ་ལས་འབྲས་ཅིག་ན་ཅིག་ཁྱེར་ཤོག་ཟེར་མདང་དགོང་ཁྱོད་ཞེ་པོ་བྱས་ཏེ་ཤག་ང་མདང་དགོང་ལས་ཀ་ཚར་ནས་ཚུར་སླེབས་དུས་ཙམ་པ་ལ་ཡ། ཨ་ནི་ཁྱོད་ཀྱིས་སྐད་ཆ་བཤད་བཞག་འཇོག་ཆ་ཚང་མ་ཉན་ནས་ཕར་ལན་རྒྱག་འགྲོ་བྱེད་དུས་ཙམ་པ་ལ་ཡ་ཞེ་པོ་ཞེ་པོ་ཆགས་ས་འདུག་ཨ་ནི་མཚན་ནང་སྒང་ལ་ཡ་ཡང་གདོང་འགྲོ་ནང་བཞིན། འོ་མཚན་ནང་སྒང་ལ་སྐད་རྒྱག་བསྡད་པ་ཡིན་ན་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་མ་རེད་བ། འོ་དེ་སུས་དང་ངས་མི་མང་ལ་བཟོན་པོ་ཆགས་ཀྱི་རེད་བསམ་ནས་ལན་མ་བརྒྱབ་ནས་བཞག་བཞག་པ་ཡིན། ཨ་ནི་ཁྱོད་ཀྱིས་བཤད་བཞག་རྒྱུ་ཚང་མ་ལྐོག་ལྐོག་ལ་མི་ངས་བཤད་ཉན་ཐུབ་མ་སོང་། ཉན་མི་ཐུབ་པ་ག་རེ་ཟེར་ན་ནི་དེ་ཁྱོད་རང་ང་ལ་འབྲེལ་བ་མེད་པའི་ཚིག་དེ་བེད་སྤྱོད་བཏང་ནས་བཤད་དེ་ངས་ཨ་མདོ་མི་དེ་ཚོ་གིས་ཚང་མ་ཨ་མདོ་མི་A to Z་དེ་འདྲ་རེད་ཟེར་ངས་བཤད་ཀྱི་མེད། ད་ལྟ་བར་དུ་རྙོག་དྲ་བྱུང་བཞག་རྒྱུ་གི་མི་ཚང་མ་ཨ་མདོ་རེད་ཤག་ཟེར་ངས་འདི་བཤད་ཀྱི་ཡོད། དེ་ཧ་གོ་བ་ཁྱེད་རང་གིས་མགོ་ཚོས་པ་བྱེད་དགོས་རེད། ད་ལྟ་བར་དུ་ལ་ཡ། འོ་ཡ་བཙན་བྱོལ་ནང་ཡིན་ན་བོད་ཀྱི་ས་དམར་ཤོག་སྐོར་ལ་ཡིན་པ་ཡིན་ན་རྙོག་དྲ་བྱུང་བཞག་རྒྱུ་གང་ཚང་ལ་ཡ་ཨ་མདོ་མི་གིས་རྙོག་དྲ་བཟོས་བཞག་རེད་བ། ཨ་ནི་འདི་ནང་ལ་ཡ་ཨ་ནི་ཅིག་ཁམས་པ་གིས་ཡ་རྙོག་དྲ་བཟོ་རྒྱུ་ཡོད་རྒྱུ་རེད། སྟོད་པ་གིས་ཡོད་རྒྱུ་རེད། གཙང་པ་གིས་ཡོད་རྒྱུ་རེད། དབུས་པ་གིས་ཡོད་རྒྱུ་རེད། ཡིན་ནའི་ང་རང་གིས་ཞིབ་འཇུག་བྱས་བཞག་དུས་ཙམ་པ་ལ་ཡ་ཨ་ནི་ཨ་མདོ་མི་གིས་རྙོག་དྲ་བསླངས་བཞག་རྒྱུ་དེ། རྙོག་དྲ་གཅིག་ནང་ལ་ཨ་མདོ་མི་མ་ཚུད་པ་མི་མི་འདུག་དངོས་གནས་དྲང་པོ་བཤད་ཡིན། འོ་དེ་འདྲ་བྱས་དུས་ད་ང་ཚོ་ད་ལྟ་དབུ་མའི་ལམ་ཡིན་ལབ་གི་འདུག་ཁྱེད་རང་གིས་དབུ་མའི་ལམ་ཡིན་འདུག་སྤེན་པ་ཚེ་རིང་ཤོག་ལ་སྤེན་པ་ཚེ་རིང་དབུ་མའི་ལམ་རེད། ཨ་ནི་ཁྱོད་རང་དབུ་མའི་ལམ་ཡིན། དབུ་མའི་ལམ་གྱི། འོ་ད་དབུ་མའི་ལམ་ལ་བཀག་འགོག་དེ་སུས་ཀྱིས་བྱས་པ་རེད་ཟེར་ན། འོ་པཎ་ཆེན་རིན་པོ་ཆེ་སྔོན་མ་ནེ་པ་ལི་ལ་ཡ་ཕེབས་པའི་སྐབས་ལ་བལ་ཡུལ་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་མ་རྗེ་བཙུན་པད་མ་འགྲོ་ནས། འོ་ཡ། ཨ་ནི་ཨ་མ་རྗེ་བཙུན་པད་མ་གིས་མི་མང་པོ་ཁྲིད་ནས་འགྲོ་ཡོད་རེད། ཨ་མ་རྗེ་བཙུན་པད་མ་ན་ཚོ་གཙོ་ལ་བརྩིས་པའི་གིས་འགྲོ་ནས། ཨ་ནི་པཎ་ཆེན་རིན་པོ་ཆེ་སྒང་ལ་ཡ་པང་གདན་བརྡབ་ཐ་ལ་གཞུས་ཚོང་པ་རྒྱག་པ་དེ་འདྲ་ལབ་ག་འགྲོ་མཁན་དེ་ཨ་མ་རྗེ་བཙུན་པད་མ་ན་ཚོ་རེད། ཨ་ནི་དབུ་མའི་ལམ་གྱི་བཀག་འགོག་དེ་ག་ནས་བྱས་པ་རེད། གཞན་སྐབས་དེ་དུས་སྐབས་དབུ་མའི་ལམ་གྱི་གོ་སྐབས་ཡོད་པ་རེད། འོ་དེ། སྐབས་དེ་དུས་སྐབས་པཎ་ཆེན་རིན་པོ་ཆེ་ཨ་མདོ་རེད། འོ་ཡ། ཨ་མ་རྗེ་བཙུན་པད་མ་ཨ་མདོ་རེད། འོ་ཨ་མདོ་སྐྱེ་དམན་གཅིག་གིས་པཎ་ཆེན་རིན་པོ་ཆེ་ཨ་མདོ་སྒང་ལ་ཡ་པང་གདན་བརྡབ་མཁན་དེ། འོ་དེ་ཅག་ཨ་མ་རྗེ་བཙུན་པད་མ་ཆགས་ཀྱི་ཡོད་རེད་ཟེར་ངས་ཞུ་གི་ཡོད་རེད་བ། ད་དེ་ནས་ཚེ་ཡོང་པ་ཡིན་ན་ང་རང་ཚོའི་སྤྱི་ཚོགས་ནང་ལ་རྙོག་གླེང་ཡོད་ས་ནང་ལ་ཡ་ཨ་མདོ་མི་མེད་པ་གཅིག་ཡོད་མ་རེད་ཟེར་ངས་ཁྱོད་རང་ལ་ཡ་ཁྱོད་རང་གིས་འདི་ལ་ངས་བཤད་བཞག་རྒྱུ་དེ་ནང་ལ་ཡ་ཨ་མདོ་མི་མེད་པ་ཅིག་བསྟན་ཐུབ་ན་ཨ་ནི་ངས་ཁྱོད་རང་ལ་གཟི་བརྗིད་རེད་ཟེར། ཨོ་འདི་བཤད་ན་ད་རྡ་རམ་ས་ལ་ཡ་ངོ་ལོག་རྒྱབ་མཁན། ཨ་རི་ནང་ལ་ངོ་ལོག་རྒྱབ་མཁན། ད་ཚང་མ་ལ་ཨ་མདོ་མི་མེད་པ་གཅིག་ཡོད་མ་རེད་ཟེར་ཞུ་ཡ། ཨ་མདོ་མི་མེད་པ། ཨ་ནི་ད་ད་ལྟ་ཁྱེད་རང་ཚོ་གིས་འདི་བཤད་དགོས་འདུག་བ། བདེན་པའི་རྒྱབ་ལངས་བྱེད་དགོས་ཡོད་ཟེར་བ། བདེན་པའི་རྒྱབ་ལངས་བྱེད་དགོས་ཡོད། ཨ་ནི་གོང་ས་མཆོག་ལ་ཡ་བརྩི་བཀུར་བྱེད་དགོས་ཡོད། ངོ་ལོག་རྒྱག་མཁན་དེ་ཚོ་གི་ལག་པ་ནས་རྒྱལ་བ་རིན་པོ་ཆེ་པར་འཁྱེར་བསྡད་འདུག་བ། ཨ་ནི་བཀའ་ཤག་ལ་ངོ་ལོག་རྒྱག་དགོས་ཡོད། བློ་བཟང་སེང་གེ་ལ་ངོ་ལོག་རྒྱག་དགོས་ཡོད་ཟེར་ལབ་པ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་དོན་གཅོད་ལས་ཁུངས་ལབ་མཁན་དེ་ སྲིད་སྐྱོང་གི་མིང་ཐོག་ལ་ཡོད་མ་རེད་ད་དེ། དོན་གཅོད་ལས་ཁུངས་ཡོངས་སུ་རྫོགས་པ་དེ་ཚང་མ་དེ་རྒྱལ་བ་རིན་པོ་ཆེའི་མིང་ཐོག་ལ་རེད་ད། ད་ལྟ་བར་དུ་ལ་ཡ། 1959་ནས་བོད་ས་ཤོར་ནས་ཡོང་ནས་བཙན་བྱོལ་ལ་ཆགས་ནས་དོན་གཅོད་ལས་ཁུངས་ནང་ལ་ཡ། ཨ་ནི་འཛུལ་ནས། དོན་གཅོད་ལས་ཁུངས་ནང་ཡ་འཛུལ་ནས་ཊེ་རོ་རི་སི་ཊི་གི་བྱེད་སྟངས་ནང་བཞིན་བྱེད་མཁན་དེ་ཨ་མདོ་མི་ཐེངས་མ་དང་པོ་བྱུང་བ་རེད་ཟེར་ཞུ་ཡ་ད་དེ། ཨ་མདོ་མི་བྱུང་བ་རེད་བ། དེ་ཨ་མདོ་མི་རེད། ཨ་ནི། དེའི་གི་རྒྱ་གཞུང་ལ་དོན་གཅོད་ལས་ཁུངས་ལས་ཐོག་སྐབས་དེ་དུས་སྤེན་པ་ཚེ་རིང་དོན་གཅོད་ལས་ཁུངས་ཀྱི་ལས་ཐོག་རེད། ཏ་རིག་28་ཉི་མ་དེ་ལ་ཡ། ཁོང་གིས་སྐད་ཆ་ག་རེ་བཤད་འདུག་ང་ལ་ནི་ངོ་ལོག་རྒྱག་དགོས་ཡོད་མ་རེད། ང་ལ་ངོ་ལོག་མ་རྒྱག་ན་ཨ་ནི་ངོ་ལོག་རྒྱག་ཆོག་གི་ཡོད་ན། ཨ་ནི་ཁོས་དོལ་རྒྱལ་ཚོགས་པ་དེ་ཚོ་ངོ་ལོག་ཅིག་རྒྱག་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ཁ་ནས་འདི་ཐོན་ཡ་རེད་དོ་བ། ང་ལ་ནི་ངོ་ལོག་རྒྱག་དགོས་ཡོད་མ་རེད། ངོ་ལོག་དེ་རྒྱལ་བ་རིན་པོ་ཆེ་ལ་རྒྱག་དགོས་རེད། ང་ག་རེ་བྱས་ནས་ཇུས་གཏོགས་བྱེད་དགོས་རེད། ང་དོན་གཅོད་ལས་ཁུངས་ནང་ལ་དོལ་རྒྱལ་ཚོགས་པ་ངོ་ལོག་རྒྱག་ན་ངས་དེ་ཚོ་བཀག་འགོག་བྱེད་ཀྱི་མེད། སྐད་ཆ་མཐའ་མ་འདི་ལས་རོགས། ད་སྤེན་པ་ཚེ་རིང་གི་ལས་ཀ་ཕྱག་ལས་གནང་སྟངས་རེད་བ། དོན་གཅོད་ཀྱི་ཕྱག་ལས་གནང་སྟངས་འདི་ཆགས་རོགས། ད་ཁོ་རང་རང་གི་ཁ་ནས་བཏོན་སོང་བ། དོན་གཅོད་ཁང་ནས་ཡང་འཛུལ་ནས་ངོ་ལོག་རྒྱག་མཁན་དེ་ཚོ། ང་ལ་ངོ་ལོག་རྒྱག་དགོས་ཡོད་མ་རེད། ད་བོད་གཞུང་ལ་ཡང་ངོ་ལོག་རྒྱག་དགོས་རེད། བོད་གཞུང་ལ་ཡང་ངོ་ལོག་རྒྱག་དུས་ངས་ག་རེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད་ལབ་དུས་ཙམ་པ་ཁོ་དོན་གཅོད་ལས་ཐོག་རེད་ད། ཨ་མདོ་མིའི་བྱེད་སྟངས་འདི་རེད་ད། སྤེན་པ་ཚེ་རིང་ཨ་མདོ་རེད། དོན་གཅོད་ལ་ཡང་འཛུལ་མཁན་ཨ་མདོ་རེད། ངས་དངོས་གནས་ལབ་ཡིན་ད། འདི་ཡང་ངས་ཨ་མདོ་རེད་ལབ་དུས་ཨ་མདོ་མི་གིས་ད་ལྟ་རྙོག་དྲ་བསླངས་འདི་གི་ས་དེ་ཨ་མདོ་མི་ལབ་མ་ད། ཨ་མདོ་མི་ཡོངས་སུ་གཏོགས་པ་འདི་འདྲ་རེད་ཟེར་ངས་བཤད་གི་མེད་ད། ད་ལྟ་རྙོག་དྲ་བསླངས་ས་ནང་ལ་ཨ་མདོ་མི་ཡིས་བསླངས་འདུག་གོ་ཏོ། རེད་བ། ཨ་ནི་འཕྲིན་ལས་སྐལ་བཟང་ཨ་མདོ་རེད། དབྱར་རྩྭ་དགུན་འབུ་ཨ་མདོ་རེད། དེ་ཚོ་གི་སྤྱི་ཚོགས་ནང་ག་ཚོད་ཅིག་བརྡབ་གསིག་བཏང་དགོས་འདུག་དབྱར་རྩྭ་དགུན་འབུ་ཁྱོད་རང་ཕ་ཡུལ་གཅིག་པ་ཡིན། ཨ་མདོ་ཡིན་བཤད་དེ་གི་འདུག་ཁྱོད་ར། ཨ་ནི་རྡ་རམ་ས་ལ་ལ་ད་ལྟ་ཊི་བེཊ་ཆེ་རི་ལབ་ས་དེ་ནས་ལས་ཀ་བྱས་དེ་ཀི་སི་སྒྲོལ་མ་འབུམ་ཡིན་ན་དེ། རྡ་རམ་ས་ལ་ཡ་བཀའ་ཤག་མདུན་ལ་ཡ་ངོ་ལོག་རྒྱག་དེ་གི་འགོ་ཁྲིད་མཁན་ལྟེ་བ་འགོ་དཔོན། དེ་ཚོ་ཚང་མ་ཨ་མདོ་རེད་ད། དངོས་གནས་ལ་ཡིན་ད། ཨོ་དེ་འདྲ་བྱས་དེ་རེད་ནི་དེ་ཚོ་ཚང་མ། ས་གནས་ཡག་པོ་ཅིག་བཏང་ད་རེད་བ། སྤེན་པ་ཚེ་རིང་གིས། ཁ་སང་ཁ་སང་ནོར་བུ་མགྲོན་ཁང་ལབ་མཁན་དེ་ལ་ཡ་འགྲེལ་བཤད་རྒྱག་སྟངས་ལ་ལྟ་ད། རྒྱལ་ཁབ་ཅིག་གི་སྲིད་འཛིན་ལངས་ཀྱི་ཡིན་ལབ་མཁན་མི་ཅིག་གིས་འགྲེལ་བཤད་རྒྱག་སྟངས་འདྲ་པོ་རྒྱབ་སོང་། མི་དེ་འདྲ་འདྲ་བོ་ཅིག་མ་འོངས་པ་སྲིད་སྐྱོང་ཆགས་པ་ཡིན་ན། བཙན་བྱོལ་བོད་གཞུང་ལ་ནི་གནས་སྟངས་ག་བ་ལ་སླེབས་ས་རེད། རེད་བ། དེ་ཚོ་གནས་ཚུལ་དེ་ཚོ་ཚང་མ་ཡག་པོ་བསམ་བློ་བཏང་དགོས་རེད། ཁོ་རང་གིས་ལོ་20་ལྷག་ཙམ་ཅིག་བཙན་བྱོལ་བོད་གཞུང་ལ་ཞབས་ཞུ་ཞུས་ཡིན་ལབ་པ་རེད་ད། སྤྱི་འཐུས་ནང་ལ་ལོ་ཕལ་ཆེར་15་20་ཅིག་ལས་ཀ་བྱས་པ་ཡིན་ལབ་པ་རེད། རེད་བ། ཁོ་རང་གིས་འགྲེལ་བཤད་དེ་འདྲ་བརྒྱབ་སོང་། ད་སྤེན་པ་ཚེ་རིང་མི་ཚེ་ཕྱེད་ཀ་དེ་བོད་གཞུང་གི་ལས་ཀ་བྱས་ཡིན། སྤྱི་འཐུས་ཀྱི་ཚོགས་གཙོ་བྱས་ཡིན་ཟེར་ལབ་པ་རེད། ཨོ་ད། ས་གནས་ཡག་པོ་ཅིག་བཏང་ད་རེད་བ། སྤེན་པ་ཚེ་རིང་གིས་ཁ་སང་སྤྱི་འཐུས་ལབ་མཁན་དེ་བོད་ཀྱི་ཁྲིམས་ཞིབ་ཁང་རེད་ད། ཁྲིམས་ཞིབ་ཁང་ཡིན་ཚར་དུས་ཡ་སྤྱི་འཐུས་སྤེན་པ་ཚེ་རིང་ད་ལྟ་བར་དུ་མི་ཚེ་ཕྱེད་ཀ་དེ་ཨ་ནི་རྒྱ་གར་ལུང་པ་ལ་བསྡད་ནས་བཙན་བྱོལ་བོད་གཞུང་གི་ཞབས་ཞུ་ཞུས་ཡོད་ན། མི་རིགས་ནང་རྒྱལ་ཁབ་ཆེད་དུ་ལྷག་བསམ་ཟོལ་མེད་ཀྱི་ལས་ཀ་བྱས་ཡོད་ན། ཨ་ནི་ཁོང་གིས་གཞིས་ཆགས་སྲ་བརྟན་ད་ལྟ་བར་དུ་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད། རང་བཙན་ལ་དེ་ལོ་5་བར་དུ་ལ་ཡ། རྒྱལ་གཅེས་རྒྱལ་ཁབ་འགྲོ་མི་དགོས་ཡ་ག་རེ་བྱས་ནས་བཟོས་ཡོད་མ་རེད། བཙན་བྱོལ་བོད་གཞུང་གི་ལས་ཁུངས་ཁག་ལ་ཡ་ཀམ་པུ་ཊར་གྱི་སྡེ་ཚན་ནང་། བཙན་བྱོལ་བོད་གཞུང་ལ་ཡང་རོགས་རམ་གནང་མཁན་ཨ་རི་གི་ཌོ་ལར་ས་ཡ་6་གི་ས་ཆ་ལ་ས་ཡ་12་དེ་སྤེན་པ་ཚེ་རིང་གིས་ག་རེ་བྱས་ནས་བཟོས་ཡོད་མ་རེད། བློ་བཟང་སེང་གེ་སླེབས་པའི་སྐབས་ལ་ཡ་བྱུང་དགོས་ཡ་དེ་ག་རེ་བྱས་ནས་བྱུང་པ་རེད། ཨོ་ཡ། ཁེ་ན་ཌ་གཞུང་གིས་བཙན་བྱོལ་བོད་གཞུང་ལ་རོགས་རམ་ད་ལྟ་བར་དུ་གནང་མྱོང་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་ལངས་ནས་ཁེ་ན་ཌ་གིས་བཙན་བྱོལ་བོད་གཞུང་ལ་ཡ། བཙན་བྱོལ་བོད་གཞུང་ལ་ཡ་ལོ་རེ་ས་ཡ་6་6་གི་ཌོ་ལར་ས་ཡ་6་6་རོགས་རམ་གནང་ཡ་གི་ཁེ་ན་ཌ་གཞུང་གིས་ཨོ་ཡ་ཁྲིམས་ལ་གཏན་འབེབས་བྱས་པ་དེ་སྐབས་འདིའི་སྔོན་ལ་ཡ་སྲིད་སྐྱོང་ག་ཚོད་ཅིག་བྱུང་ཡོད་རེད། ཟམ་གདོང་བླ་མ་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་ཐད་ཀར་བསྐོ་བཞག་རྒྱུ་གི་བཀའ་ཤག་སྲིད་སྐྱོང་བྱུང་ཡོད་རེད། བཀའ་བློན་ཁྲི་པ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་བར་དུ་ལ་ཡ་ག་རེ་བྱས་ནས་སུས་ཀྱིས་བཀག་པ་རེད། ཁེ་ན་ཌ་གཞུང་ལ་འབྲེལ་བ་བྱེད་མི་ཆོག་ཡ་གི། དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་དགོས་རེད། བོད་པ་ཚང་མས། རྒྱ་གར་ལུང་པ་ལ་ཡ་བཙན་བྱོལ་རང་བཙན་ཤོར་ནས་1959་ལོ་ནས་2011་བར་དུ་ལ་ཡ། བཀའ་བློན་ཁྲི་པ་རབ་དང་རིམ་པ་འགྲོ་ཡོད་རེད། སྤྱི་འཐུས་ཀྱི་ཚོགས་གཙོ་རབ་དང་རིམ་པ་འགྲོ་ཡོད་རེད། སུ་གང་གཅིག་གིས་གཞིས་ཆགས་སྲ་བརྟན་བྱེད་ཐུབ་ཡོད་མ་རེད། ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད། རྒྱ་གར་གཞུང་གིས་བློ་བཟང་སེང་གེ་གིས་མ་གཏོགས་གཞན་དག་སྲིད་སྐྱོང་དེ་ཚོ་གིས་བྱེད་མི་ཆོག་རེད་ཟེར་ལབ་ཡོད་མ་རེད་ད། འགན་འཁྱེར་ཡོད་ན། ད་ལྟ་གནའ་སྔ་ས་ནས་བྱེད་དགོས་ཀྱི་ཡོད་རེད་གཞིས་ཆགས། ཨོ་ཡ། རྡ་རམ་ས་ལ་ཡ་བོད་ཁང་ཟེར་རྒྱག་ཡ་དེ། རྡ་རམ་ས་ལ་གངས་སྐྱིད་སྐྱིད་གཤོངས་བོད་ཁང་རྒྱག་ཡ་ནི། དེའི་སྔོན་ལ་སྲིད་སྐྱོང་དེ་ཚོ་གིས་རྒྱ་གར་གཞུང་གིས་བོད་ཁང་རྒྱག་མི་ཆོག་ཟེར་བཀག་སྡོམ་བྱས་པ་རེད་ན། ཨ་ནི་བློ་བཟང་སེང་གེ་གིས་རྒྱ་གར་གཞུང་གི་ཁྲིམས་ཐོག་ལ་ཡ། དེ་བོད་ཁང་རྒྱག་ཆོག་ཡ་གི་ཆོག་མཆན་དེ་ག་འདྲ་སེ་རག་པ་རེད་ཟེར་བ། དེ་ཚོ་ཚང་མ་ཞིབ་ཚགས་པོ་ཐོག་ལ་བསམ་བློ་བཏང་དགོས་རེད། བློ་བཟང་སེང་གེ་གིས་ད་ལྟ་བར་དུ་ལ་ཡ་2011་ནས། 2016་བར་དུ་ག་རེ་བྱས་སོང་། 2016་ནས་ད་ལྟ་བར་དུ་ཁོ་གི་འཆར་གཞི་ལམ་ཁ་ག་འདྲ་ཅིག་ལ་འགྲོ་གི་འདུག་དེ་བོད་མི་མང་རང་ཉིད་ཀྱིས་ཐག་གཅོད་ཡ་རེད་མ་གཏོགས་ཅི། དེ་སུ་གང་ཅིག་ལ་སྐད་ཆ་དྲི་ཡ་མ་རེད་ཟེར་ཞུ་ཡ་ཡིན་རེད་བ།